ཨོ་ཐོག་མ་དེ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་འགོ་ནས་གཟིགས་ག་གནང་བ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་ད་རིང་གི་ངེད་ཀྱི་ཅིག་ངེད་ཀྱི་བརྙན་ཐུང་ཅིག་ཡོད་ར། བི་ཌི་ཡོ་དེ་ཨ་ནི་ལོགས་སུ་སི་པེ་ཤལ་འདྲ་ཅིག་རེད་ར། མིན་ཡག་པོ་ད་མིན་ངེད་ཀྱི་ད་ལྟ་བར་དུ་ང་ཡུ་ཊུབ་མང་པོ་བལྟས་ཡིན་པ་ཡང་། དེ་ནང་ནས་ཨ་ནི་བུ་མོ་བྱམས་སྒྲོལ་ཊི་བེཊ་ག་ཅིག་ཨ་ནི་ངེད་ཀྱི་བི་ཌི་ཡོ་དེ་ཡག་པོ་མཐོང་སོང་། ཨ་ནི་འོ་དེ་ངས་དེ་རིང་ང་རང་གི་བརྙན་ཐུང་ནང་ལ་བ་ལ་བི་ཌི་ཡོ་ཆུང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 ་བླུགས་ཡོད། མོ་རང་གི་བརྙན་ཐུང་ནང་ལ་ཨ་ནི་ཨིན་ཊར་བིའུ་བྱེད་རྒྱུ་དང་ད་མིན་དྲི་བ་དྲིས་ལན་བྱེད། Voice of Tibet བྱེད། ཨ་ནི་གོང་ས་མཆོག་ལ་གི་དྲི་བ་དྲིས་ལན་འདུག་ཨ་ནི་མོ་རང་ཡིན་ནའི་བསོད་ནམས་དཔལ་ཞིང་ལས་ག་ཅིག་བི་ཌི་ཡོ་དེ་འདྲ་མང་པོ་བླུགས་ཤག་ཨ་ནི་རྒྱ་གར་ག་ཅིག་གི་བི་ཌི་ཡོ་དེ་འདྲ་འདུག་བི་ཌི་ཡོ་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་ཡ། དེ་ནང་ལ་ཨ་ནི་རང་ཚོ་ངེད་ཀྱི་བི་ཌི་ཡོ་ད་ཆུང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 ་བཟོས་བླུགས་ར། དེ་ནང་རང་ཚོ་གལ་སྲིད་བི་ཌི་ཡོ་ཚང་མ་ལྟ་མཁན་བྱུང་ན་ཡ་མོ་ཅིག་འདི་ནང་འགྲོ་ཁེ་ས་ད་བི་ཌི་ཡོ་ནང་ལ་ཡ་མོ་ཅིག་འདི་ནང་འགྲོ་ནས་ཨ་ནི་ལྟ་རོགས་གནང་། བི་ཌི་ཡོ་ཚང་མ་འོ་དེ་ནང་ཡོད་རེད། ངས་ད་ཆུང་ཆུང་བཟོས་བླུགས་ཡོད་དེ་ནང་ཡ། གཅིག་ག་ལ་ཡ་མོ་གི་དེབ་གསུམ་འདྲ་བཟོས་ཤག་ར། དེབ་གསུམ་རྩོམ་འདུག་ར། ཨ་ནི་འོ་དེ་ངེད་ཀྱི་འདི་ནང་བཞག་འོ། རང་ཚོ་ལྷོད་ལྷོད་བྱས་ལྟ་རོགས་གྱིས། འོ་དེ་ལ་ཡིན། ཨ་ནི་མོ་རང་མིང་ལ་བྱམས་སྒྲོལ་ཊི་བེཊ་རེད། ཨ་ནི་མོ་ཆེ་ནལ་མིང་གི་བྱམས་སྒྲོལ་ཊི་བེཊ་རེད། ཨ་ནི་མོ་བེ་ལ་ཀུ་པི་གཞིས་ཆགས་ནས་རེད་ར། བི་ཌི་ཡོ་དེ་ཨ་ནི་མོ་རང་ག་ཅིག་སབ་སི་ཀ་རའི་བར་གི་ངའི་འདི་ནང་ལ་ཡོད་ཀྱི་རེད། ཨ་ནི་གལ་སྲིད་མེད་པ་འདྲ་བྱས་ན་རང་ཚོ་མོ་གི་ཆེ་ནལ་ནང་ལ་ལྟ་དུ་ར། དངོས་གནས་བི་ཌི་ཡོ་དཔེ་མི་སྲིད་ཡག་པོ་འདུག་ར། ང་རང་ད་ཡག་པོ་མཐོང་སོང་ཡ། ཡང་འོ་དེ་ངའི་བི་ཌི་ཡོ་དེ་ཨ་ནི་ད་རིང་ཨེ་འདྲས་ཅིག་བཟོས་ནས་བླུགས་ཡོད། འོ་དེ་གས་ཨ་ནི་རང་ཚོ་ལྷོད་ལྷོད་བྱས་ནས་ལྟ་རོགས་གནང་། བི་ཌི་ཡོ་པུ་ར་བི་ཌི་ཡོ་ཆུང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 ་བླུགས། འོ་དེ་ལ་ཡིན། ལགས་སོ། ཨ་ནི་ང་རང་ཡིན་ནའི་གི་མོ་ཆེ་ནལ་ལ་ག་དུས་ཨབ་ཌེ་ཊི་བྱས་ན་ལྟ་བསྡད་ཡོད། ངེད་ཀྱི་ཚང་མ་ཨབ་ཌེ་ཊི་ཚང་མ་ལྟ་གི་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ང་རང་ཐོག་ཏུ་ཚང་མ་བྱེད་ཆོག་གི་ཡོད། ཨ་ནི་རང་ཚོ་མོ་བ་ཅིག་བརྙན་ཐུང་དེ་ཡག་པོ་མཐོང་ན་ལའིཀ་སབ་སི་ཀ་རའིབ་ཤེར་གང་མང་མང་བྱེད་རོགས་གནང་། ལགས་སོ། ཚང་མ་ལ་ནེག་སི་ཊི་བི་ཌི་ཡོ་ནང་མཇལ་ཡོང་། ངས་མོ་བ་ཅིག་བི་ཌི་ཡོ་དེ་བ་ལ་ཆུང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 ་སྟོན་དགོས་ར། རང་ཚོ་ལྷོད་ལྷོད་བྱས་ལྟ་རོགས་གྱིས། ནང་གྲོགས་མོ་ལ་དུ་ལུ་ལེ་ཤུ། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལ་མེད། སེམས་པ་སྐྱིད་པོ་ཤོག་སེམས་བདེ་མ་ནང་གྲོགས་མོ་ལ་དུ་ལུ་ལེ་ཤུ། སེམས་དགའ་བའི་གླུ་འདི་མཉམ་དུ་ལེན། ན་ནི། ཐུགས་རྗེ་ཆེ། ང་ད་གྲོགས་པོ་ལབ་ན་ད་ལ་ཁོ་རང་ཤེས་ངོ་དུ་གླེན་པ་ཁོ་རང་མང་པོ་ཡོད་རེད་ཡ། ད་པོ་ར་ཀེམ་ཁོ་རང་གི་པོ་ར་ད་ཀེམ་ག་ཚོད་པོ་ར་ངོ་ཤེས་མཁན་ཅག་ངའི་པོ་གྲོགས་པོ་ཡིན་ཅག་རང་ནས་ད་ག་ལ་གོ་ད་བྱམས་པ་གྲོགས་པོ་བྱམས་པ་ལ་དགེ་ལེགས་ལ་ཡིན་ཞུ་ད་འཇིགས་པ་སྒྲོལ་མ་པད་མ་སྒྲོལ་མ་ཨ་ནེ་མ་སྒྲོལ་མ་ཨ་ཟི་དེ་ཚོ་ཨ་ནེ་མ་འདྲ་འདྲ་ལ་ཚང་མ་པོ་ར་ངའི་གྲོགས་པོ་རེད། ཨ་ནི་ག་ལ་བར་ད། ད་ས་ཟེ་རི་པུ་པུ་ཟེ་རི་ཨ་ཟེ་ཟེ་རི་པུ་ཟེ་རི་འོ་འདི་འདུག་པོ་ར་ངའི་གི་པོ་གྲོགས་པོ་ར་གོང་ས་གང་ག་ད་ཡིན་ནའི་གི་ང་ལ་དཔེ་མ་སྲིད་ད་གང་ག་གི་བོད་པའི་དགའ་པོ་བྱེད་ནི་ད་ང་འདི་གའི་སྲིད་ག་ལ་འདི་བྱེད་འདི་གའི་དཔེ་མ་སྲིད་གང་ག་ལ་ཨ་ནི་ཐུགས་རྗེ་ཆེ། ཡོད་ད་རྩ་ཆེན་པོ་བརྩི་དགོས་དཔེ་གལ་ཆེན་པོ་འདུག་ར། གཙོ་བོ་དེ་རྩ་ཆེན་པོ་བརྩི་དགོས་ཅིག་བྱས་དེ་ལ་སློབ་སྦྱོང་བྱེད་དགོས་བྱས་འདི་ག་ལ་རིག་གཞུང་དེ་ཕྱུག་པོ་ཡོད་དུས་ང་རང་ཚོའི་གི་ཆོས་དང་འདི་ག་ནང་བཞིན་རིག་གནས་བཅུ་དེ་ཚོ་ལ་སློབ་སྦྱོང་བྱེད་དགོས་དེ་ངས་གནད་འགག་ཆེན་པོ་ཞེ་དྲག་མཐོང་གི་འདུག་ར། འདི་དང་མཉམ་དུ་འདི་བོད་ཡིག་འདི་དང་ཆོས་དང་རིག་གཞུང་འདི་ནོར་བུ་འདྲ་བོ་རྩ་ཆེན་པོ་བརྩི་གི་འདུག་ལབ་ནས་ངས་འདི་བྱུང་དུས་བྱུང་སོང་། དེ་འདྲ་ཡིན་དུས་ངས་ཀྱི་རེ་སྐུལ་ལ་འདུག་ཅིག་ད་ཚང་མ་ཨ་ནི་བོད་སྐད་དང་བོད། སུའི་བརྙན་ཐུང་བཟོས་ཡིན་པས་ཡིན་རྣམ་པ་ཚོ་སྟོན་གྱི་རྣམ་པ་ཚོ་ཐུགས་སྤྲོ་བྱུང་བ་རེ་བ་ཡོད། ཨོ་ཡ་ཨ་ནི་མུ་མཐུད་ནས་མཇུག་བར་དུ་གཟིགས་རོགས་གནང་། དེ་བས་ཡག་པོ་བྱུང་འདུག་ད་ཡག་པོ་རེད། མིང་བཟོ་འདུག་ཡག་པོ་རེད། ཙ་ན་འུན་དུ་འུན་ད། བཀྲ་ཤིས་བདེ་ལེགས། ངའི་མིང་མ་ཧེ་ཤི་རེད། ལེ་བ་མ་རེད་ནི་འདི་ལ་ཆུ་མེ་པུ་ར་ཡོད། ཀེམ་ལེ་བ་མ་རེད་ནི་འདི་ལ་ཆུ་མེ་པུ་ར་ཡོད། ཁ་ལ། ཀེམ་གཉིས་པ་གི། ཀེམ་གསུམ་པ་གི། ཨ་ལེ་གོ་ལེ་གོ། ཨོ་ཀེ་ལེ་གོ་ལེ། ཁྱོད་སོ་ས། ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་ལྡན་བརྙན་ཐུང་གཟིགས་པར་ཕེབས་པ་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་ངའི་ལྷན་དུ་འདུག་མ་ཧེ་ཤ། མ་ཧེ་ཤ། མིང་ལ་མ་ཧེ་ཤ་རེད་ཤག་ཨ་ནི་དང་པོ་དེ་ལ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་མ་ཧེ་ཤ་རེད། ད་ནི་ལོ་17་མ་རྗེས་ལས་ཀ་བྱེད་བསྡད་ཡིན་རོ། རྗེས་ལ་ང་ལ་ད་ཁོ་ལས་ཀ་མི་འདུག་ལབ་རོ། ནི་ཆུ་ལོག་བཏོན་ནི་ང་ད་རྒན་མདུན་དུ་རྒན་གཅིག་ལབ་རེད། ཁྱོད་རང་ཁ་ལག་ཡག་པོ་བཟོ་གི་རེད། ཁྱོད་རང་བོང་ཌ་ཤེས་ཀྱི་རེད། ཁྱོད་རང་བོང་ཌ་སྐྱོང་རོགས་བྱེད། ཡག་པོ་ཆགས་ཀྱི་རེད་ལབ་རོ། ཨ་ནི་ལక్ష్మీ པུ་ར་པ་རྒན་འདི་ལབ་རེད་དེ་ང་ལ། ད་ནི་སོ་མོ་ས་དང་བོང་ཌ་སྐྱོང་གི་ཡོད། འདི་སོ་མོ་ས་རེད། ད་འདི་ཡག་པོ་ཆགས་ཡིན། ད་ནང་ད་ཡག་པོ་ཆགས་ན་མ་གཞི་ད་ནང་ལ་ཕུལ་ནས་བེང་ལ་ཕུལ་ནས་ནས་ནང་བཟོ་ཡིན། ད་འདི་ཁ་ལི་ཁ་ལི་ཡག་པོ་ཆགས་འགྲོ་འདུག་ཡང་བོད་སྐད་དེ་འདྲ་ཡག་པོ་འདུག་ག་འདྲ་ཡག་པོ་ཆགས་དེ་འདྲ། ཁྱེད་རང་སྦྱིན་བདག་ནང་ལ་བསྡད་ཡིན། ལོ་17་བསྡད་ཡིན། ལོ་17། ལོ་17་བསྡད་ཡིན། དེ་རིང་ནས་ཁྱེད་རང་འདུག་ཅིག་བོད་སྦྱངས་ཡིན་པས། བོད་སྦྱངས་ཡིན། མི་ཆེན་པོ་རྣམས་དུ་བསྡད་ན་རོ་དེ་ད་ཡག་པོ། འདི་གི་བརྙན་ཐུང་ནང་ལ་འདུག་ཅིག་ང་ཚོ་སྦེལ་ཀོབ་གཞིས་ཆགས་ནང་ལ་འདུག་ཅིག་ད་ཞིང་པའི་གི་ཐོན་འབབ་ཡོད་ན་མེད་ན་དེ་ཨ་ཤོམ་ཚ་གི་ཡོད་རེད། ད་འདུག་ཅིག་མ་རྒན་བཏབ་ནས་ད་ཟླ་བ་5་ཙམ་འགྲོ་འདུག་ཨ་ནི་ལྔ་རྗེས་ལ་ད་འདུག་ཅིག་མ་རྒན་གྱི་བའི་སྐོར་ལ་ངེད་ཀྱིས་གླེང་མོལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཅོ་ཁེ་ཁབ་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་བར་དུ་ཅོ་ཅོ་ཞིང་ཁ་ལོ་ག་ཚོད་བཏབ་ཡོད་ན། ད་ད་ལྟ་བར་དུ་ལ་ཞིང་ཁ་བཏབ་ནས་ཕལ་ཆེར་ལོ་30་ཙམ་འགྲོ་གི་ཡོད་རེད་ད། ཨོ་30་དཔེ་མི་སྲིད་མང་པོ་འགྲོ་ཤག་ཐུགས་རྗེ་ཆེ། བོད་པ་མང་པོ་ཅིག་ཨ་ཤོམ་བཏབ་ཀྱི་ཡོད་རེད། ཅོ་ཅོ་གི་ཞིང་ཁ་ནང་ལ་ད་ཨ་ཤོམ་ཨེ་ཀ་ག་ཚོད་བཏབ་ཡོད་ན། ད་ད་ལོ་ཟེར་ན་གི་ད་ང་ཞིང་ཁ་བཏབ་ནས་ལོ་30་འགྲོ་སོང་། ཕལ་ཆེར་ལོ་15་ཟེར་ང་ལ་ངས་ད་ཨེ་ཀ་40་ཙམ་40་ཙམ་དེ་འདྲ་བཏབ་ཡོད། ད་ད་ལོ་གི་42་དེ་འདྲ་འདྲ་པོ་ཅིག་བཏབ་ཡོད་ཟེར་ལ་ཡིན། ལགས་སོ། སྤྱིར་བཏང་ནས་ད་ལན་གྱི་ཨ་ཤོམ་འདི་ཐོན་འབབ་ག་འདྲ་འདུག་ལགས། ད་ད་ལྟ་དམིགས་བསལ་གྱི་ལབ་ཐུབ་ཡ་ད་གང་ཡང་མི་འདུག་ད་ལྟ་འདུག་ཟེར་ན་མ་རྒན་ཁོ་རང་ལ་ཡ་དགུན་འབྲས་སྒང་ལ་བལྟས་ཡོང་དུས་ཟླ་ཉིན་ལས་ཀྱི་ད་ལོ་ཏོག་ཙམ་ཡག་མདོག་ཁ་འདྲ་ཞིག་མཐོང་གི་འདུག་ར་བ། ད་ཡིན་ནའི་གི་དོ་བེད་ཡག་ག་འདུག་སྟེ་ངས་དམིགས་བསལ་ལབ་ཐུབ་མི་འདུག་ན་མི་སེང་མ་རྒན་དཀྲུགས་སོང་ན་ཨ་ནི་གཞི་ནས་ཧ་གོ་གི་ར་བ། དེ་མ་གཏོགས་ཟླ་ཉིན་ལས་ད་ད་ལོ་ཏོག་ཙམ་ཡག་མདོག་ཁ་འདྲ་ཞིག་འདུག་ལགས་སོ། ལོ་རེ་རེ་ལ་ནི་ལོ་ཏོག་སྐྱེ་སྟངས་མ་འདྲ་མ་འདྲ་ཡོད་རེད། ད་འདི་ས་གཞི་དང་དེ་ག་ནས་ཆར་དུས་དང་དཔག་པའི་ཡོང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་ལན་ལོ་ཏོག་འདི་ག་འདྲ་འདུག་ངའི་ཨ་མ་གིས་དེ་འདྲ་ལབ་སོང་། ད་གལ་སྲིད་ཁྱེད་རང་ཨ་ནེ་ཡག་པོ་ཟ་ཐུབ་ཡ། མ་ཤི་ན་ཡང་ང་ཡང་ཨ་ནེ་བྱེད་ཡ་ཡིན། དེ་ནི་ཐག་གཅོད་བྱེད་ཀྱི་ཡོད། ལྷན་རྒྱས་ཁམས་བཟང་། བསྐྱར་དུ་བྱམས་ལྡན་བརྙན་ཐུང་དུ་ཕེབས་པ་ཐུགས་རྗེ་ཆེ། ད་རིང་བོད་ཀྱི་བྱམས་ལྡན་གྱི་བརྙན་ཐུང་ནང་ལ་ཨ་ནེ་བསྟན་འཛིན་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། ཨ་ནེ་བསྟན་འཛིན་སྒྲོལ་མ་ལགས་ནི་ཕ་ཡུལ་ཝེ་ཏི་ནམ་ནས་ཡིན་པ་དང་། ད་ལྟའི་ཆར་རྡ་ས་སྒྲོལ་མ་གླིང་དུ་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་བཞིན་ཡོད། ཁོང་ནི་ལོ་ན་ཆུང་། གཟིགས་མོ་བ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་བྱམས་སྒྲོན་བརྙན་འཕྲིན་ལ་སྐད་བཏང་བ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་གླེང་མོལ་འདི་འགོ་མ་ཚུགས་སྔོན་ལ་ཐོག་མར་དེ་ལ་ཨ་ནེ་ལགས་ཀྱིས་ངོ་སྤྲོད་མདོར་བསྡུས་གནང་རོགས་གནང་། དཔལ་འབྱོར་དཀའ་ངལ་འཕྲད་པའི་སྐོར་ལ་ནི་ང་ཚོ་གླེང་མོལ་ཞུས་ཡོད་རེད་ཁོང་ལ། དེ་རིང་འདི་དུ་ར་ཇེ་དང་ནི་གཉིས་ཐེངས་མ་གཉིས་པ་ཆགས་ཀྱི་འདུག་དེ་ག་ནང་བཞིན་གཟིགས་མོ་བ་ལྷན་རྒྱས་ལ་ངས་གཏམ་བཟང་ཅིག་ཞུ་ཡ་ཡོད། རྣམ་པ་ཚོ་ཚང་མ་མཁྱེན་གསལ་ལྟར་ད་དུ་1959་ལོ་ལ་ད་ང་ཚོ་བཙན་བྱོལ་ལ་སླེབས་དགོས་བྱུང་། ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཞུ་གི་ཡིན། དང་པོ་ལྟ་མཁན་དེ་ཅོ་ཅོ། ཆ་དེ་འདུག་དེ་རྒྱ་གར་དངུལ་དེ་བསྒྱུར་བར་བྱས་ན་65500་རེ་ཆ་དེ་འདུག་དངུལ་དེ་གི་པར་དེ་ཨ་ནི་དེ་ཤར་དེ་ཡོད་རེད། གསུམ་པ་དེ་ཨ་ནི་དབང་ཆེན་རིན་པོ་ཆེ་ལགས། དབང་ཆེན་རིན་པོ་ཆེ་ལགས་ཁོ་རང་རྒྱ་གར་རྡོ་རྗེ་གླིང་ནས་ཡིན་པའི་ཨ་ནི་རིན་པོ་ཆེ་ལགས་གཅིག་རེད། ཨ་ནི་ད་ཀ་ལི་ཧྥོར་ནི་ཡ་ལ་བཞུགས་བསྡད་ཡོད་ཟེར། Dega Sir. Professor Dega Sir is the founding member and head of the Department of Pali Department, Savitribai Phule Pune University. Professor Dega Sir is a well-known scholar of Sanskrit, Pali, and Buddhist philosophy. Professor has more than 20 years of his experience in the field of teaching and focusing on the translation training. So these are the new programs. Initially, when the department was established in 2006, it was simply called the Department of Pali. But our mandate was to include not just Pali, but also to include a study of Buddhist Sanskrit literature and also of the classical Tibetan and some allied subjects like comparative philosophy of Buddhism. Free pad, བོད་རྒྱལ་ལོ། ལོ། བོད་རྒྱལ་ལོ། ཁམས་ དང་བསྐྱར་དུ་བྱམས་བརྩེ་བརྙན་འཕྲིན་ཚོགས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་བརྙན་ཐུང་བཟོ་རྒྱུའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་འདུག་ལབ་ན། རྒྱལ་སྤྱིའི་རིག་གཞུང་གི་དུས་ཆེན་ལ་ང་ཚོ་བོད་རྒྱལ་དར་འཁྱེར་ནས་རང་དབང་ཡོད་པའི་རྒྱལ་ཁབ་གཞན་གྱི་སློབ་གྲོགས་མཉམ་དུ་འདྲ་མཉམ་བྱས་ནས་འདུག་ཅིག་བོད་པའི་སློབ་ཕྲུག་གི་སྐུ་ཚབ་ངོ་བོ་ཐོག་ནས་རིག་གཞུང་སྲུང་བརྩི་ཤུགས་བྱེད་པའི་བརྙན་ཐུང་དེ། ཉེ་ཆར་མི་མང་པོ་ཞིག་གིས་ཡར་མར་བརྒྱུད་སྐུར་མང་པོ་བཏང་སོང་། དེ་དང་མཉམ་དུ་ནི་དྲ་ཐོག་དང་ངོ་ཤེས་པ་མང་པོ་ཞིག་གིས་འབྲེལ་བ་བྱས་ནས་བརྙན་ཐུང་ནང་གི་ནི་ས་ཆ་དེ་ག་བ་རེད་སྐད་ཆ་དྲི་མཁན་དང་འདི་ག་ནང་བཞིན་ཁ་ཤས་ཀྱིས་འདིའི་སྐོར་ལ་ནི་ངོ་སྤྲོད་བྱེད་རོགས་བྱེད་ཟེར་གསུང་གི་འདུག་མི་རེ་རེ་བྱས་ནས་ནི་ལན་འདེབས་ཐུབ་མ་སོང་། དགོངས་སེལ་ཞུ་ཡ་ཡིན། དེ་འདྲ་ཡོད་དུས་ནི་དེ་རིང་ལན་འདེབས་དང་། ད་སྤྱིར་བཏང་ནས་ད་ང་ཚོ་ཧི་མ་ལའི་རི་རྒྱུད་ཀྱི་ད་མི་མང་ཆེ་བ་ད་བོད་ཡིག་སྦྱང་ཡ་དེ་ནས་གསར་པ་དེ་ནས་རྒན་མ་རེད། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ཨ་ནི་དང་པོ་ད་འཛིན་གྲྭ་དགུ་པ་བར་དུ་ཕ་གི་ང་རང་ཁུ་ནུ་རང་ལ་ཨ་ནི་སློབ་སྦྱོང་བྱས་བྱས། ཨ་ནི་དེ་ནས་བོད་ཡིག་སྦྱངས་ནས་ཨ་ནི་ཝཱ་ར་ཎ་སི་ལ་འཛུལ་ཞུགས་ཀྱི་ཨེག་ཛེམ་སྤྲད་ག་འགྲོ་བ་རེད། ད་2011་ལོ་ལ། ད་གང་ལྟར་བོད་ཡིག་སྦྱང་ཡས་ཀྱི་རིམ་པ་འདི་ད་2010་དེ་ནས་གཞི་ནས་ཆ་རྐྱེན་འདྲ་བོ་ཅིག་ཆགས་བསྡད་རེད། 2010་དེ་ནས་འགོ་བཙུགས་ནས་ད་ལྟ་ད་ལོ་11་དེ་ནས་བོད་ཡིག་སྦྱངས་ནས་འགྲོ་བསྡད་ཡོད་རེད་ལ། སྐད་ཆ་འདི་ནང་ལ་ད་ཁུ་ནུ་ལ་ནི་ས་ཆ་ཅིག་མིང་ཐེངས་མ་ཁ་ཤས་སླེབས་སོང་བ། དེ་ ཡོད་རེད་ཡོད་རེད། ལགས་སོ་ལགས་སོ། ཧ་གོ་བ་ད་Tibetan Song Singer Ravichandran ཟེར་ངའི་གི་ཡུ་ཊུབ་གི་མིང་ད་གི་དང་པོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་སོ་གནམ་ས་དམར་པོ་ཆེ་ནས་འཛམ་གླིང་ཡོངས་ལ་འཁོར་སོང་། ཆ་ནས་ལྟད་མོ་ཆ་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། གནམ་ས་དམར་པོ་ཆེ་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཆ་ནས་ལྟད་མོ་ཆ་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་མིང་ད་ཡི་མ་ལ་དེ་འདྲ་སོང་ན་མ་ན་བུ་མོ་རྒྱག་པ་དེ་འདྲ་ག་རེ་བྱེད་དགོས་རེད། ང་ཚོ་མེ་ཏོག་གསུམ་ལ་དཔལ་འབྱོར་མང་པོ་མེད་པ་བུ་མོ་རྒྱག་པ་དེ་འདྲ་ག་རེ་བྱེད་དགོས་རེད། ད་ཤི་ག་རེ་ལབ་ཀྱི་ཡོད། བུ་མ་ཤི་ལ་མ་ལ་བུ་མོ་རྒྱག་པ་འདི་ཚོ་འཇོན་པོ་རེད། ལམ་སང་ཧི་རོ་འདྲ་ཉོས་ཆོག་རེད། གནམ་ས་དམར་པོའི་གཞས་བཟོས་ཟེར་རེད། བུ་མོ་རྒྱག་པ་གཞས་བཟོས་ཟེར། ད་འདི་གཞས་རྗེས་ལ་ངས་ང་ཚོ་གི་བུད་མེད་ཀྱི་ཁ་ལ་ད་ཐིག་ཐམ་དེ་དང་ཅིག་ང་ཚོ་གི་ཅིག་སྒྲུང་ཅིག་ཌའི་ལོག་ཅིག་པ་ཅིག་ཁ་ལ་བ་ད་འདི་ཚེ་དང་འཕེལ་ལ་སྐྱིད་པ་ང་ཚོ་བསོད་ནམས་རེད་ད། མི་ལ་རིན་ཆེན་གནང་མཁན་དྲིན་ཆེན་ཕ་མ་རེད་ད། རྣམ་པ་གཡོ་སྒྱུ་བསམ་བྱེད་ཐ་བ་ཐུང་ཐུང་མ་ན། བཟོ་བྱེད་གཡོ་སྒྱུ་བསམ་བྱེད་མི་ལ་ཁྱི་འདུག་མ་ན། ཨེ་འདྲས་ཅིག་ཐུང་ཐུང་ཅིག་བྱས། གཉིས་པའི་དེ་ལ་ད་ང་འདི་གཞས་ག་རེ་ལབ་ལ་བོད་ཀྱི་འབྲོག་པ་གཞས་ཅིག་གི་བཟོ་ཡ་འགོ་བཙུགས་ཡོད་རེད། འདི་ལ་དགའ་པོ་བྱས་ནས་ང་ལས་ཀྱི་ཨ་ནི་ཁྱེད་རང་ཚོ་ཐོ་རེ་ངན་པ་ཆུང་ཆུང་ཟིན། ད་ག་ལ་འདི་ད་ལྟ་གཞས་འདི་དཔེ་ཡག་པོ་འདི་ད་ལྟ་བཟོ་རྒྱུ་དེ་ལས་ཏོག་ཙམ་རྫིག་པོ་བྱས་ཡག་པོ་ཅིག་བཟོ་ངེས་འགྲོ་གི་འདུག་ཨ་ནི་ང་འདི་གི་ཏོག་ཙམ་ལས་རེད་ཡང་ད་ཚོད་བཟོ་ཡ་ཡོད་རེད་བ། ཨ་ནི་འདི་རེད་གང་ས། བོད་ཀྱི་འབྲོག་པ་གི་ཅིག་བྱས་མི་ཚེ་གཅིག་ལ་མེད། བུ་ལ་ཁང་དང་ཡོད། གཟི་མེད་ཁང་རི་ཡོད། སྲས་མོ་གནམ་ལ་ཐུག་ས་མ་རེད། གངས་དཀར་རྩེ་མོ། ལོ་ཆུང་ཆུང་དེ་ཚོ་བོད་ཀྱི་སྐད་ཡིག་མ་བསླབ་བྱས། བོད་ཀྱི་ཡི་གེ་མ་བསླབ་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདུག་ང་རང་ཚོའི་ཀེམ་ནས་འདུག་ཕོ་བྲང་བར་དུ་གོམ་པ་རྒྱབ་ནས་ཡིན། སྤོ་བོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤོ་བོ་ལགས་ག་ནས་ཡིན་པས། ང་ཀེམ་བརྒྱད་པ་ཡིན། བརྒྱད་པ། ད་ལྟ་འདི་ས་ཆ་འདི་དང་པོ་ཕོ་བྲང་ཆགས་དུས་ང་ལ། ཕོ་བྲང་ཆགས་ཚར་ན་འདི་དུས་འཁོར་དབང་ཆེན་ཨང་དང་པོ་འདི་འདིར་གནང་རེད། སྤོ་བོ་ལགས་ཞུ་ཡ་ལ་དུས་འཁོར་དབང་ཆེན་ད་ཐེངས་མ་དང་པོ་དེ་རྒྱལ་བའི་ཕོ་བྲང་ལ་གནང་རེད། སྦེལ་ཀོབ་གཞིས་ཆགས་ལ་གནང་རེད་ས། ད་ལོ་དེ་ང་བཤད་ཡ་མེད། དང་པོ་ ཐེངས་མ་དང་པོ་ཁོ་རང་རེད། དེ་དུས་འཁོར་དབང་ཆེན་གནང་ཡ་ཐེངས་མ་དང་པོ་རེད་ད། ཐེངས་མ་དང་པོ་ནས་ཨ་ནི་རྡོ་རྗེ་གདན་དང་ག་བ་ལས་གནང་བ་རེད་པ། རེད་རེད་རེད། ཐེངས་མ་རྡོ་རྗེ་གདན་ཐེངས་མ་མང་པོ་གནང་ཚར་རེད་ད། སྤོ་བོ། ང་ཚོ་སྤོ་བོ་གི་རེ་བ་ལ་ང་ཚོ་གཞོན་སྐྱེས་འདི་ཚོ་ག་འདྲ་ཅིག་དགོས་རེད་བསམ་གྱི་འདུག་སྤོ་བོ་གི་རེ་བ་ལ་ང་རང་ཚོ་གཞོན་སྐྱེས་འདི་ཚོ་ཡང་ག་འདྲ་ཅིག་དགོས་རེད་བསམ། སློབ་སྦྱོང་དང་ག་རེ་ཆ་ལ་ཡིན་ན་ག་འདྲ་ཅིག་དགོས་རེད་བསམ་གྱི་འདུག་སྤོ་བོ་རེ་བ་ལ། ད་བོད་གཞུང་གི་སྒོ་ནས་རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལ་བརྩིས། རྒྱལ་བ་ཡིད་བཞིན་ནོར་བུ་བཀའ་ལ་བརྩིས་ཙང་ད་རྒྱལ་བ་ཡིད་བཞིན་ནོར་བུ་ག་རེ་གསུངས་འདུག་བོད་ཡིག་སྐད་ཡིག་མ་བརྗེད་བྱེད་ཨ། མི་རབས་དང་པོ། ད་ང་ཚོ་མི་རབས་དང་པོ་ཕྱིན་ཚར། ད་ལྟ་ཁྱེད་རང་ཚོ་ཨང་ཀི་གཉིས་པ་དེ་རེད། རྒྱལ་བ་ཡིད་བཞིན་ནོར་བུ་རྟག་པར་རེ་ཞིག་ག་ཚོད་གསུང་གི་འདུག་ག་རེ་ག་རེ་འདུག་ད་ག་ནང་བཞིན་ཅིག་གི་དངོས་གནས་དྲང་གནས་ང་ཚོ་བོད་གཞུང་ད་ལྟ་སུ་དྲིན་ཆེ་ཡོད་ཟེར་ན་རྒྱ་གར་གཞུང་དྲིན་ཆེ་ཡོད་རེད། རྒྱ་གར་གཞུང་ང་ཚོ་ཁང་པ་རྒྱག་ཡ་ད་དེ་ས་ཞིང་སྤྲད་ཤག་ད་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་རྗེ་མ་ནོར་སྤྲད་ཤག་ཡོད་རེད་པ། རེད་རེད། ཨོ་དེ་འདྲ་རེད་ད། ད་ལྟ་ང་ཚོའི་ད་ལྟ་སེ་འབྲས་དེ་ཚོ་པུ་ར་གཞུག་ཆགས་བྱས་ནས་ཁུར་གནང་ཡ་དེ་རྒྱལ་བ་ཡིད་བཞིན་ནོར་བུའི་གཞིས་ཆགས་འགོ་པ་པཎ་ཆེན་ནེ་རུ་གི་གཞིས་ཆགས་འགོ་པ། བཀྲ་ཤིས་བདེ་ལེགས and hello to everyone. My name is Jamyang Dolma and I'm from Tibet. Today marks the auspicious occasion of His Holiness the 14th Dalai Lama's birthday, and I would like to wish Your Holiness a very happy birthday. Now, I'm going to read one of his quotation from this book to celebrate his birthday. ང་ལ་སྐྱེས་སྐར་གྱི་ལག་རྟགས་ཡག་ཤོས་ནི་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན། And I am from Sri Lanka. His Holiness, I wish you very happy birthday. On Dalai Lama's birthday. I am now going to read one of Dalai Lama's quotation from this book. True friendship develops on the basis of human affection, not money and power. Thank you. Happy birthday, Dalai Lama. Salam everyone. I'm Farzana Amiri from Afghanistan. I would like to wish for Dalai Lama happy birthday, Dalai Lama. تولدت مبارک, Dalai Lama. And now I'm going to read one of his quotation from this book. This quotation is, "Our prime purpose in the life is to help others. And if you can't help them, at least don't harm them." Thank you. ཇུ་ལེ and བཀྲ་ཤིས་བདེ་ལེགས everyone. My name is Rigzin Nurbu and I'm from Ladakh. I wish you very, very happy birthday, Your Holiness. And now I'm going to read one of His Holiness quotation from this book. Be a kind and compassionate person. This is the inner beauty that is the key factor to making a better world. Thank you. Happy birthday, Your Holiness. Hello everyone, my name is Maimuna from Mozambique and I would like to wish a very happy birthday to Dalai Lama. With that, I would like to recite one of his quotations from the book Words of Wisdom. Just one small positive thought in the morning can change your entire day. Happy birthday, Dalai Lama. Hello, this is Aspasia from Germany. Happy, happy birthday to the Dalai Lama. May many more beautiful years lay in front of him. I want to celebrate by reading a quote out of this book, Words of Wisdom, and it goes, "The Dalai Lama, when asked what surprised him the most about humanity, answered, 'It's man, because he sacrifices his health in order to make money. Then he sacrifices money to recuperate his health. And then he's so anxious about the future that he does not enjoy the present. The result being that he does not live in the present or the future. He lives as if he's never going to die, and then he dies having never really lived.'" Thank you. Namaste and Tashi Delek. My name is Harsha Sering Nagaraju. I'm a disciple of His Holiness the Great 14th Dalai Lama. And to commemorate his 85th birthday celebration, I would like to share a little quote from this book. World peace must develop from inner peace. Peace is not just the mere absence of violence. Peace, I think, is a manifestation of human compassion. Long live His Holiness the 14th Dalai Lama. Happy birthday, Your Holiness. Thank you. Zangkola, my name is Tashi Choden and I'm from Bhutan. On this joyous occasion, I humbly like to wish the 14th Dalai Lama a very happy birthday. With this, I would like to read a quotation by His Holiness from this book. When we feel love and kindness toward others, it not only makes others feel loved and cared for, but it helps us also to develop inner happiness and peace. May the Holy Soul continue to benefit the world for many, many more years to come. Thank you. Namaste, I'm Priscilla from Nepal. Today I would like to wish Dalai Lama a very happy birthday, and I am going to read one quotation from this book, and here it goes. When you practice gratefulness, there is a sense of respect towards others. Thank you. གོང་ས་མཆོག་དགུང་ལོ་80་ཕེབས་པ་དེ་ལ་ཨ་ནི་ངས་བོད་ནང་ཡོད་པའི་བོད་མི་ཚང་མའི་ཚབ་ཞུས་ཏེ་ཨ་ནི་སྐྱེས་སྐར་ལ་ཐུགས་རྗེ་ཐུགས་བདེ་ལེགས་ཞུ་ཡིན། ཨ་ལས་འོང་ཐུགས་རྗེ་ཆེ། དེ་ནི་དྲི་བ་དེ་ག་རེ་ལབ་ན། མི་གྲོངས་པའི་སྐབས་སུ་ཡ། མི་གྲོངས་པའི་སྐབས་སུ་ཨ་ནི་དངངས་སྐྲག་ངང་ནས་ཤི་བ་ཡིན་ན་ཨ་ནི་རྗེས་མ་སྐྱེ་བ་དེ་ལ་གདོན་འདྲེའི་སྐྱེ་བ་ལེན་གྱི་ཡོད་དོ། འདྲེའི་སྐྱེ་བ་ལེན་གྱི་ཡོད་དོ། སེམས་དང་། ཀུན་སློང་དང་པོ་ཨ་ནི་དེ་བྱུང་བ་ར། བྱང་ཆུབ་སེམས་དང་གཞན་ཕན་དང་ཨ་ནི་ལྷག་བསམ་དང་ཁོང་ཕུལ་གྱི་དང་ཨ་ནི་ཁོ་རང་ཚོ་ཡང་སེམས་པ་དངངས་སྐྲག་དང་འདྲ་ར། ཅི་ད་ནི་ང་རང་དོགས་པ་ལ་ཡང་ཨ་ནི་མི་ཤི་བའི་སྐབས་སུ་ཨ་ནི་དངངས་སྐྲག་ནང་ཤི་གོ་ལ་གོ་སོང་། ཨ་ནི་དེ་ང་ཚོ་བོད་ལ་མེ་མཆོད་གནང་དུས་ཁོ་ཚོ་ཡང་སེམས་པ་དངངས་སྐྲག་དང་ཡིན་ནི་ཡང་ཀུན་སློང་དང་པོ་ང་ནི་མེ་མཆོད་གནང་གོ་ར། དྲི་བ་འདི། ཡང་དེ། ད་བར་སྐབས་དངོས་གནས་དྲང་གནས་ཕྱོགས་གཅིག་ནས་ད་སྤྱི་ལོ་1900 ཕལ་ཆེར་བཞི་བཅུ་ཞེ་གྲངས་ནང་ནས་བྱས་ནས། ད་ཐོག་མའང་ད་དེ་རྔ་པ་ཁུལ་དེ་བ་ལ་ཡ་ད་ཕལ་ཆེར་དམར་དམག་རྒྱང་སྐྱོད་བྱེད་པའི་ཁ་ཐུག་དེ་བ་ནས་རེད། འཛིང་རེས་ཞེ་དྲག་བཏང་འདུག་ག་ད་དེ་ནས་ཕྱི་ལོ་1949འི་ལོ་ནས་བྱས། ད་གང་ལྟར་ཅིག་མི་མང་པོ་ད་འདས་གྲོངས་ཕྱིན་ཡོད་རེད། ཨ་ནི་ལྷག་པར་དུ་ཡ་ད་50 56 57ནས་བྱས་ཨ་ནི་མི་མང་པོ་ཕྱིན་ཡོད་རེད། གོང་ས་ཡིད་བཞིན་ནོར་བུ་ཁོང་གི་དུས་ཚོད་རྫོགས་དུས་གླིང་བཞིའི་ཞི་བདེ་ཁྱབ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་ཐུགས་བརྩེའི་འོད་ཟེར་འཕྲོས་དུས་གླིང་བཞིའི་མུན་པ་སེལ་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་འཛམ་གླིང་ཞབས་ཀྱིས་བཅགས་ནས་བདེ་སྐྱིད་རྩ་བ་བཙུགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་སྙན་གྲགས་ཅན་གྱི་མི་ཞེས་འཛམ་གླིང་ཡོངས་ལ་གྲགས་སོང་། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་ཁྱེད་ཀྱི་ཞི་བའི་འཛུམ་མདངས་ང་ཡི་སེམས་ནང་བཞད་ཡོད། ང་ཡི་སེམས་ནང་འཁྲུངས་པའི་གོང་ས་ཡིད་བཞིན་ནོར་བུ་བོད་མི་སྤྱི་ཡི་བླ་ཆེན་ང་ཡི་སྤོབས་པ་ཡིན་ནོ། ཐུགས་རྗེ་གནང་། ཨོ་ཡ། སྙན་ངག་ཡག་པོ་འདུག་སྙན་ངག་རབ་བཏགས་ཟེར་དེ་གཡར་བ་ཧེབ་ཙམ་འདུག་ཐུགས་རྗེ་གནང་། རང་ག་ནས་རེད། ག་ནས་རེད། སྦེལ་ཀོབ་གཞིས་ཆགས། ཨོ་འགྲིག་ཤག་སྦེལ་ཀོབ་གཞིས་ཆགས་ད་ང་ཐོག་མཐའ་བར་གསུམ་རྒྱུས་ཡོད་རེད། ཐོག་མར་ཤིང་གཅོད་བྱས་པའི་ཁ་ཐུག་ནས་བྱས་ང་མི་གི་རྒྱུས་ཡོད་རེད། ད་མི་རབས་གསར་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། རྗེས་སུ་ཡི་རང་ཡོད། ཨ་ཡ།